དེ། འདས་པའི་ལོ་གཅིག་གི་ནང་ཁུལ་ལ། དེ་ནི་སུད་སི་མི་མང་གིས། དེ་ནི་སྲིད་ཟུར་དཔལ་ལྡན་ཚོགས་གཙོ་མཆོག་བློ་སེང་གེ་མཆོག་ལ་གཟེངས་རྟགས་ཕུལ་བའི་གི་ཉིན་མོ་གི་དེ་འདྲའི་ཞིག་སྐབས་ཤིག་ལ། སུད་སི་ལས་བྱེད་ཅིག་སྐབས་དེ་དུས་མཛད་སྒོ་གི་ལས་རིམ་སྒྲོག་སྦྱང་བྱེད་ཉིན་གཏན་འཁེལ་ཟིན་པ་ཞིག་ལ། དེ་ནི་འདི་ནས་པའི་ད་ཕྱི་དྲིལ་སྐབས་ཀྱི་ལབ་དགོས་ན་འདྲ། སྐབས་དེ་དུས་ཀྱི་བཀའ་ཤག་གིས་ཡི་གེ་བཏང་ནས་ལས་བྱེད་མཉམ་ཞུགས་བྱེད་ཆོག་གི་མེད་ཟེར་བཀའ་ཁྱབ་ཞིག་བཏང་བཞག་ཡོད་རེད། མ་ཚད་པའི་སྲིད་ཟུར་ག་བར་འགྲོ་ན་ཡང་གཞུང་འབྲེལ་གྱི་རྩ་བ་རང་ནས་ངོས་ལེན་བྱེད་ཆོག་གི་མེད་པ་མ་ཚད། ལས་བྱེད་སུ་ཡིན་ན་བཅར་མ་ཆོག་བཅར་ཆོག་གི་མེད་ཟེར་ནས་བཀའ་ཁྱབ་བཏང་ཡོད་རེད། དེ་ཡིན་དུས་དེ་རིང་སྡིངས་ཆའི་འདི་འགོ་ཕྱི་དྲིལ་བཀའ་བློན་གྱིས་ངེས་པར་དུ་དེ་སྒྲོག་སྦྱང་དེ་ད་གཞུང་འབྲེལ་གྱི་ཡིག་ཆ་ཡིན་དུས་འདི་ནང་མ་སྒྲོག་སྦྱང་གནང་དགོས་ཀྱི་ཡོད་ཟེར། དེ་བཀའ་ཤག་དེ་ལས་བྱེད་སུ་ཡིན་ན་སྲིད་ཟུར་ལ་སྲིད་ཟུར་ཟེར་བ་ལ་ངོས་ལེན་བྱེད་མི་ཆོག་པ་ནི། དེ་མ་ཚད་ལས་བྱེད་དེ་ཡང་མཉམ་ཞུགས་བྱེད་མི་ཆོག་པ་བཀའ་ཤག་སུ་ཡོད་དུས། དེ་ངེས་པར་དུ་འདིར་སྡིངས་ཆའི་འདི་འགོ་ལོགས་ལ་མ་སྒྲོག་སྦྱང་བྱེད་དགོས་ཡོད། རྒྱུ་མཚན་དེ་གཞུང་འབྲེལ་བཀའ་ཤག་ཞིག་རེད་ཅེས་དེ་ཡིན། གཉིས་ནས་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆེན་ཞིག་ཚོགས་བཞག་ཡོད་རེད། ཚོགས་དེ་དུས་སྐབས་དེ་དུས་སྲིད་ཟུར་བཅར་ཡག་གི་གཏན་འཁེལ་ཚར་བའི་རྗེས་སུ་ལ། དེ་རིང་ད་ལྟ་སྐབས་སུ་བབས་པའི་གི་ལས་ཐོག་སྲིད་སྐྱོང་གིས་དེ་ལ་དེ་མ་འདོད་པའི་རྣམ་འགྱུར་འདྲ་མི་འདྲ་ཁུར་ནས། དེ་ནི་ཡིན་ན་སྲིད་ཟུར་གང་ཡོང་ཅིག་དགོངས་པ་རྒྱ་ཆེ་བའི་བཞིན་པའི་ཐོག་ནས་སྐབས་དེ་དུས་དོན་གཅོད་སྐུ་ཚབ་ཞིག་བཏང་བཞག་ཡོད་རེད། དེ་དུས་ག་རེ་བྱས་ནས་ད་ལྟའི་བཀའ་ཤག་དེ་གིས་སྲིད་ཟུར་ལ་དེ་འདྲའི་གི་གདོང་བསུ་བྱེད་དགོས་ཡོད་གི་རྒྱུ་མཚན་དགོས་པ་ག་རེ་ཡིན་ན་དེ་ཚོ་གསལ་བཤད་བྱེད་དགོས་དེ་གནད་འགག་ཆེན་པོ་རེད་ཤག་ཅེས་དེ་ཡིན། གཉིས་ནས་དཔལ་ལྡན་ཚོགས་གཙོ་མཆོག་Forum་2000་ལབ་མཁན་གྱི་མཁས་དབང་བགྲོ་གླེང་ཆེན་པོ་ཞིག་ཚོགས་བཞག་དེའི་ཚོགས་འདུ་དེའི་ནང་ལོགས་ལ་དེ་ནས་སྲིད་ཟུར་དམིགས་བསལ་གྱི་གདན་འདྲེན་ཞུས་པའི་ཐོག་ནས་གཏམ་བཤད་བྱེད་ཡ་ལ་སྐད་བཏང་བཞག་དེ་གོ་སྒྲིག་ཚོགས་ཆུང་དེ་གི། ཡིན་ན་ཡང་ད་ལྟའི་སྲིད་སྐྱོང་ལས་ཐོག་པ་གིས་སྲིད་ཟུར་ཡོད་ན་ང་མཉམ་ཞུགས་བྱེད་གི་མེད་ཟེར་ནས་ལབ་བཞག་འདུག་དེ་དགོས་པ་ག་རེ་ཡིན་ན། སྐབས་དེ་དུས་ཀྱི་ཚོགས་ཆེན་དེ་གི་མཁས་དབང་བགྲོ་གླེང་དེ་བོད་དང་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་གི་ཚོགས་འདུ་རེད་མ་གཏོགས། ག་ཚོད་མི་སྒེར་གཅིག་གི་གནད་དོན་བཤད་ས་ཞིག་སྤུངས་ས་ཞིག་རྩ་ནས་ཆགས་ཡོད་མ་རེད། ཡིན་ན་ཡང་ད་ལྟའི་སྲིད་གཞུང་གིས་དེ་ནས་སྲིད་ཟུར་མཉམ་ཞུགས་བྱས་ན་ང་བྱེད་ཀྱི་མེད་ཟེར་ནས་དེ་དགོས་པ་ག་པར་ཐུག་ཡོད་ན། ཡང་ན་སོ་སོ་གི་ཅིག་མཐོང་དེ་བརླག་འགྲོ་རེད་བསམ་གི་ཡོད་ན། ཡང་ན་སོ་སོ་གི་སྐད་ཆ་བཤད་དེ་ཕ་ག་སྲིད་ཟུར་གི་བཤད་འགྲོ་རེད་བསམ་ན་ཡོད་ན། ག་རེ་ཡིན་ན་དེ་ཚོ་ངེས་པར་དུ་གསལ་བཤད་བྱེད་དགོས་དེ་དཔེ་མི་སྲིད་པ་གནད་འགག་ཆེན་པོ་རེད། ཁྱད་པར་དུ་ངས་ད་རེས་གོང་ལ་ཞུས་པ་ནང་བཞིན་གྱི་ད་ལྟའི་སྲིད་གཞུང་ལས་ཐོག་པ་གིས་ཕྱི་དྲིལ་གྱི་མིང་ཐོག་ནས་དོན་གཅོད་ཁག་ཡོངས་སུ་རྫོགས་པ་ལ་བཀའ་ཁྱབ་གཏོང་ཡ་དེ། སྲིད་ཟུར་ག་པར་ཡོད་ན་ཡང་མཉམ་ཞུགས་བྱེད་མི་ཆོག་པ། ངོས་ལེན་བྱེད་མི་ཆོག་པ། དེ་ནས་ལབ་བཞག་རེད། མཉམ་ཞུགས་བྱེད་མི་ཆོག་པ། བྱས་ཙང་དེ་ཡིན་གཅིག་མིན་གཅིག་གཞུང་འབྲེལ་གྱི་བཀའ་ཁྱབ་ཡིན་དུས། གཞུང་འབྲེལ་གྱི་བཀའ་ཁྱབ་དེ་དེ་རིང་སྡིངས་ཆའི་འདི་འགོ་ལ་མ་སྒྲོག་སྦྱང་ཡིན་གཅིག་མིན་གཅིག་གནང་དགོས་ཡོད། དེ་མ་གནང་ན་དེ་ནས་འདི་ནས་རིམ་པས་རིམ་པས་ཆགས་གཞི་ལས་ཀྱི་ད་གྲ་སྒྲིག་ཆ་ཚང་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས།